ཨོ་དེ་ནས་ཨོ་ཡིན་ཆོག་ཕུལ་ཡ་དེ། བར་ཁ་ང་ཚོ་ཁ་ཤས་ས་ཆ་ཁ་ཤས་ང་དོ་སྣང་རུ་བྱུང་ཡིན་ནི། ཡང་ན་མ་གཞི་ཚང་མ་ཤེས་གསལ་ཡིན་གྱི་བསམ་དྲན་ཞུ་དུས་ཁ་ཤས་ཡང་ཡིན་ཆོག་ནང་ཏིང་སྟོང་པ་ཁོ་ར་ཡར་འཁྱེར་ཡོང་། ཏིང་སྟོང་པ་ཁོ་ར་འདུག་སེ་མར་སྒྲིག་བྱས་འདི་གང་ཆུ་ཆུ་བླུག་ངེས་རུ་འདི་ཁ་ཤས་ཡོང་བསྡད་ཀྱི། ངས་རྩེད་མོ་རུ་རྩེ་བྱས། ཨོ་ད་དེ་ད་གནམ་གྲང་མོ་ཡིན་ཙང་ཨ་ནི་ལག་པ་ཆ་ག་ཚོད་རེད་དེ། གནམ་གྲང་མོ་ཡིན་ཙང་དམིགས་བསལ་ཅིག་བྱས་ནས་ཡོད་ཤས་བྱས་ཤེས་མ་ཉར་ལ་བྱས་པ་ཡིན་ན། ཨ་ནི་ཡིན་ཆོག་ཕུལ་དུས་ཙང་ནས་སྔས་ལ་ཡ་མི་ཏིང་ཡ་བཙགས་བྱས་པ་དེ་ཏིང་དང་པོ་དེ་ནང་ཆུ་ཏོག་ཙམ་བླུགས་རེད་བ། སྟོང་པ་འཁྱེར་མ་ཡོང་བ་བྱས། ཨ་ནི་ཏིང་ཡ་བརྩེགས་ནས་ཡོད་བསྡད་པ་དེ་ཏིང་དང་པོ་དེ་ནང་ལོགས་ཆུ་ཏོག་ཙམ་བླུགས་བྱས་པ་དེ་ཨ་ནི་མ། ཏིང་མེ་རི་མོ་ནས་མ་ཆུ་བཤལ་གཏོང་གིན་གཏོང་གིན་བྱས། ཨ་ནི་ཆུ་ཐིགས་ཐིགས་བཞག་བྱས། ཨ་ནི་ཏིང་དེ་མར་འདུག་སེ་སྒྲིག་གི་འདུག་བ། ར་ཨ་ནི་དེ་ནས་ཏིང་མཐའ་མ་མཐའ་མ་དེ་ནང་ལོགས་ལ་ཡ་མགོ་མ་མགོ་མ་ནས་མར་ཅིག་ཆུ་བཤལ་རུ་མར་བཏང་བྱས་པས་མར་བཤལ་བྱས་པས། ཨ་ནི་ཆུ་རུ་མ་གི་ད་ཉམས་མང་ཙམ་ལྷག་བསྡད་པ་དེ་ཨ་ནི་ཕྱི་ལོགས་ལ་མར་ག་ཡིན་ད་ཆུ་ཤོར་ས་ལ་མར་ཤོད། ཆུ་ཐིགས་ཙམ་ལྷག་བྱས། ཆུ་ཐིགས་ཐིགས་ད་དེ་འདུག་སེ་མར་ཨ་ནི་སྒྲིག་བྱས་དུས་ཏིང་ཚང་མའི་ནང་ལོགས་ལ་ཡ་ཆུ་ཐིགས་ཐིགས་ཐིགས་ཙམ་ཡོད་པ་ཆགས་སོང་བ་རེད། སྟོང་པ་རང་མེད་པ་ཆགས་སོང་བ། ཏིང་སྟོང་པ་བཞག་ན་ཉེས་པ་བཤད་ཀྱི་ཡོད་རེད། ད་དེ་ནས་ཨ་ནི་དེའི་སྒང་ལ་ཡ་ཨ་ནི་ཡིན་ཤོག་བླུག་དུས་ཙ་ནས་ཡིན་ནའི་ཅིག་ཕ་གི་ཨང་སྤེ་ག་སོགས་ཕ་གི་ཅིག་གུས་ཞབས་རུ་ག་གེ་མེད་པ་བྱས་ནས་བླུག་ཤོག་ཟེར་འདྲ་མེད་པ་བྱས། ཁོ་རང་མི་གུས་པ་དང་བཅས་ཏེ་ཨ་ནི་ཆུ་བླུག་དུས་ཙ་ནས་ཆུ་གང་བྱུང་མང་བྱུང་བླུག་བྱས། ཆུ་གཏིང་ནས་མར་ཆུ་ལུད་ཡག་སོགས་ཆུ་འཐོར་ཡག་སོགས་རེད་མ་བྱས་པ་བྱས། གུས་པ་དང་བཅས་ཏེ་ང་རང་ཚོ་མི་སོ་སོའི་པའི་བརྩི་བཀུར་ཡོད་སའི་མི་གཅིག་ལ་ཡ་དཔེར་ན་ཇ་བླུགས་པ་ཡིན་ན་ཇ་འཐོར་ཟེར་བླུགས་ན་འགྲིག་གི་མ་རེད་པ། ཁོ་རང་མི་གུས་པ་དང་བཅས་ནས་ཇ་དེ་མ་ཕོག་རོགས་ཅིག་ཇ་མ་ཁེངས་རོགས་དེ་འདྲ་མེད་དེ་ངས་འདུག་ཟེར་ནས་ད་བླུགས་དགོས་རེད་པ། འོ་དེ་ནང་བཞིན་བྱས་ནས་ང་རང་ཚོས་ད་ཆུའི་གོང་མ་ལ་ཡ་ཨ་ནི་མཆོད་ཡོང་དུས་ཙ་ནས་ཅིག་ཡིན་ཆོག་ཕུལ་དུས་འོ་ད་ཏིང་གི་ནང་ལོགས་ལ་ཡ་ཨ་ནི་ཆུ་མར་སྔས་ལ་ཆུ་ཆུང་ཆུང་བྱས། དཀྱིལ་དེ་ཉམས་ཆུ་ཤུགས་ཆེ་ཙམ་བྱས། མཇུག་དེ་ཡང་ཉུང་ཙམ་བྱས། ནན་ཏུ་མ་ཟེར་ཟིན་འདུག་བ། ཏིང་སྒྲིག་ཡག་དེ་ཞེ་དྲག་རང་ཕ་ག་སོགས་རེད། པའི་ཧ་བར་པའི་ཆེན་པོ་བཞག་ནས་པའི་སྟོང་པ་བཞག་ཡ་མེད་པ་བྱས། པའི་དེ་ཐུག་བསྡད་པ་མེད་པ་བྱས། ཅིག་ད་སོར་ཕྱེད་ཟེར་བ་ཅིག་ནན་ཏུ་ཙམ་པའི་མ་ཐུག་མ་ཐུག་ཟེར་འདུག་སེ་མར་སྒྲིག་ཡག་རོ། འོ་དེ་དེ་རེད་ཤེས་དགོས་ཟེར་འདུག་བ། རེད་བ། ཅིག་སོ་སོའི་ཡིན་ཆོག་དེ་ཕུལ་ནི་ཕུལ་གི་ཡོད་རེད། ཨ་ནི་ད་ཕུལ་གི་མེད་ན་འདང་རེད། ཕུལ་གི་ཡོད་ན་ཁོ་ཕུལ་རེ་ཅིག་ལ་ཁོ་ཡག་པོ་བྱུང་ཡག་པོ་རེད། ཤེས་འོ་ང་ཕེབས་ལ་ན་དེ་དོ་སྣང་བྱུང་། ཏིང་སྟོང་པ་ཞིག་མར་སྒྲིག་ཁོ་ཡོད་པའི་ཁོ་སྙོམས་པོ་ཞིག་མེད་པ་བྱས། ཨེ་ཡིན་ཆོག་བླུགས་བྱས། ཡག་པོ་ད་རེད་དེ། ཡང་ཁོ་ཅིག་ཆ་ལག་མ་ཚང་བསྡད་པའི་བཟོ་ཞིག་མཐོང་སོང་། ཨོ་ངས་རྩེད་མོ་རྩེ་བྱས། ཨོ་དེ་གནམ་གྲང་མོ་ཡིན་ཙང་བྱས་མེད་འགྲོ་ཟེར་ལབ་རྒྱུ་བྱུང་། བྱས་ནས་ཨོ་ད་དེ་ཚོ་བྱས་ཏེ་ང་ཚོས་དོ་སྣང་བྱས་ནས་ཤེས་དགོས།